དེ་རིང་ནི་འཛམ་གླིང་དཔེ་ཀློག་ཉིན་མོ་ཡིན་པ་དང་། བོད་ཀྱི་མཁས་དབང་མཆོག་ནས། རིག་པ་ནམ་མཁར་འཆི་ཡང་སློབ། ཚེ་འདིར་མཁས་པར་མི་འགྱུར་ཀྱང་། སྐྱེ་བ་ཕྱི་མར་བཅོལ་བ་ཡིན། ནོར་ལ་རང་ཉིད་ལེན་དང་མཚུངས། ཞེས་གསུངས་ཡོད་ལ། རང་ལ་དགོས་པའི་ཡོན་ཏན་དེ། ཉི་མ་རེ་ལ་ཚིག་རེ་སྲུང་། གང་ཞིག་200་སོང་ན། ཚིག་100་མ་ལུས་ཁོང་དུ་ཆུད། ཞེས་ཀྱང་གསུངས་ཡོད་རེད། དཔེ་དེབ་ནི་ཤེས་རབ་ཀྱི་འབྱུང་ཁུངས་ཡིན་ལ། འཚོ་བའི་ཁྲོད་ཀྱི་ལམ་སྟོན་པ་ཞིག་ཀྱང་ཡིན། ཁྱེད་རང་ལ་ཡང་དགའ་པོ་མེད་པའི་མི་ཞིག་ངོས་ནས་བཤད་པ་ཡིན་ན། གཟུགས་པོ་ཞིག་བཀྲུ་བར་མཚན་གང་འགོར་སྲིད་ཀྱི་རེད་ལ། ཁ་ལག་ཞིག་ཟ་བ་ཡིན་ནའི་ཉི་མ་ཉིན་གང་འགོར་སྲིད་ཀྱི་རེད། ཡིན་ནའི་ལས་ཁྱེད་རང་ལ་ཡང་དགའ་པོ་ཡོད་པའི་མི་ཞིག་ངོས་ནས་བཤད་པ་ཡིན་ན། ག་དུས་ཡིན་ནའི་ཁྱེད་རང་དྲན་སྲིད་ཀྱི་རེད་ལ། ལ་རྒྱབ་རླུང་སྐྱེལ་དགོས་བྱུང་བ་ཡིན་ནའི་ཁྱེད་རང་ས་ལ་ཡར་ཕེབས་ཀྱི་རེད། ཡིན་གཅིག་མིན་ན་ཨ། ཁྱེད་རང་ལ་ཡང་དགའ་པོ་ཡོད་པའི་མི་གཅིག་གི་འཁྲིས་ལ་ཡང་། ཁྱེད་རང་གིས་ག་རེ་གནང་བ་ཡིན་ནའི་འགྲིག་གི་རེད། ཡིན་ནའི་ལས་ཁྱེད་རང་ལ་ཡང་དགའ་པོ་མེད་པའི་མི་གཅིག་གི་འཁྲིས་ལ་ཡང་ཁྱེད་རང་གིས་ག་རེ་གནང་བ་ཡིན་ནའི་ནོར་འཁྲུལ་ཞིག་ཆགས་འགྲོ་གི་རེད། བྱས་ཙང་མི་ལུས་རིན་ཆེན་ཐོབ་པའི་རིང་ལ་ཡང་ཡིན་གཅིག་མི་གཞན་དག་ལ་ཡང་ངོ་རྒོལ་སྤྲེལ་ལད་བཤད་དགོས་དོན་ཡོད་མ་རེད། ག་རེ་ཡིན་ཟེར་ན། མི་དང་མིའི་དབར་གྱི་འབྲེལ་བ་དེ་ལས་འཕྲོ་ཞིག་རེད་ལ། བརྩེ་དུང་ཞིག་ཀྱང་རེད། ཁྱེད་རང་ལ་ཡང་གཅེས་སྤྲས་གནང་མཁན་ཞིག་ཐོབ་ཡིན་ན། ཁྱེད་རང་གིས་དེ་ལས་ལྷག་པའི་ལྷག་བསམ་ཞིག་སྤྲད་དགོས་ངེས་ཤིག་རེད་ལ། གལ་ཏེ་ཁྱེད་རང་ལ་ཡང་སྣང་འཇོག་མ་གནང་བ་ཡིན་ན། དེ་ཚང་མ་སྟོང་པ་ཞིག་ལ་བརྩི་ན་འགྲིག་གི་རེད། སྔོན་མ་ལོ་ཆུང་དྲགས་པའི་རྐྱེན་གྱིས་དགའ་པོ་ཡོད་པ་ཡིན་ན། ཚང་མ་རང་ལ་ཡང་བདག་དགོས་ཡ་ཅིག་རེད་བསམ་གྱི་ཡོད་རེད། ཡིན་ནའི་ལས་རྒྱ་སེ་མེ་ཏོག་ལ་ཡང་དགའ་པོ་བྱས་པའི་མཇུག་འབྲས་དེ་ལག་པར་ཡང་ཚེར་མ་ཟུག་གི་ཡོད་རེད། མི་གཅིག་ལ་ཡང་དགའ་པོ་བྱས་པའི་མཇུག་འབྲས་དེ་སེམས་ལ་ཡང་ཕོག་ཐུག་ཡོང་གི་ཡོད་རེད། སེམས་ལ་ཡང་ཕོག་ཐུག་མང་པོ་བྱུང་བའི་རྨ་ཁ་དེ་ཚོར་མེད་པའི་ཤ་སྒྲོ་ནང་ལྟར་ཆགས་འགྲོ་གི་ཡོད་རེད། རྗེས་ལ་རང་འགན་སེམས་ཁུར་རྗེས། རང་གིས་དགའ་པོ་བྱས་པ་ཚང་མ་རང་ལ་ཡང་བདག་གི་མེད་པའི་གནས་ལུགས་དེ་ཤེས་པ་རེད། བྱས་ཙང་རང་གིས་དགའ་ཆོག་ཆོག་དང་སྡུག་ཆོག་ཆོག་དེ་འདྲ་མིན་པ། ག་དུས་ཡིན་ནའི་བསྐོས་པའི་ལས་ལ་ཡང་ལྡོག་ཐབས་མེད་པའི་བསམ་པ་ཞིག་འཁྱེར་རྗེས་དང་ལེན་བྱེད་ཀྱི་ཡོད་རེད་ལ། མི་ཚང་མས་རང་མི་ཆེན་རེད་ཟེར་བྱས་རྗེས་བསྟོད་ར་གཏང་གི་ཡོད་རེད། ཡིན་ནའི་ལས། རང་གི་སེམས་ནང་ལ་ཡང་གསལ་ཤོས་ཤིག་རེད། དེ་ཚོ་རང་ཚོར་མེད་པའི་ཤ་ར་དེ་སླར་ཡང་ཁ་རྒྱས་པའི་ན་ཟུག་དེ་འཁུར་འདོད་མེད་ཙང་རེད། དགེ་བའི་བཤེས་གཉེན་མཆོག་ལ། ཁྱེད་ཀྱིས་ང་ལ་རྟོགས་པ་ལྷ་དང་མཉམ་རུང་ཀུན་སྤྱོད་མི་དང་བསྟུན་དགོས་པའི་ལམ་སྟོན་གནང་། ཁྱེད་ཀྱིས་ང་ལ་བརྩོན་འགྲུས་ཅན་གྱི་རྡོ་ལ་ཡང་ཨི་ཁུང་འབིགས་ཐུབ་པའི་རེ་བ་དང་ཡིད་ཆེས་གནང་། ཁྱེད་ཀྱིས་ང་ལ་བཀའ་དྲིན་ལ་བསམ་ཤེས་དང་དྲིན་ལན་ལ་ལོག་འཇལ་བྱེད་མི་རུང་བའི་ཤེས་རབ་གནང་། ཁྱེད་ཀྱིས་ང་ལ་བློ་བརྟན་འགྱུར་མེད་ཀྱི་གཤོག་རྩལ་ཞིག་གནང་ནས་ཤེས་བྱའི་རྒྱ་མཚོ་ཆེན་པོར་སྤྱོད་པའི་སྟོབས་ཤུགས་གནང་། དེ་རིང་གུས་མོས་གནམ་འོག་གི་བུ་ཕྲུག་ཡོངས་ཀྱི་ཚབ་ཞུས་རྗེས། ཁྱེད་དུས་ནམ་ཡང་སྤྲོ་སྣང་དང་མཉམ་ཞུགས་གནང་སྟེ། འོད་སྟོང་འབར་བའི་མི་ཚེའི་ལམ་བུ་འདི་དེ་བས་བཀྲ་ཤིས་ལྷུན་གྲུབ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། སྐྱིད་སོ་ལགས་ཀྱི་གྲོགས་པོ་ནི་སྤོ་ལགས་ཤིག་ཡིན་པ་དང་། ཉི་མ་གཅིག་སྤོ་ལགས་ཁོ་རང་ཁོ་རང་གི་སྒོ་རའི་ནང་ལ་ཡང་ཉི་མ་སྲོས་བྱས་བཞུགས་དུས། ཁོ་རང་གི་དབུ་སྐྲ་མེད་པའི་དམར་པོ་ཆེན་པོ་དེ་ཉི་མའི་འོག་ལ་ཡང་འོད་ཐིང་ཐིང་བྱས་གནས་ཡོད་པ་རེད། སྐྱིད་སོ་ལགས་ཀྱིས་ཡིན་ནའི་དེ་མཐོང་བ་དང་ལམ་སང་སེམས་ནང་ལ་ཡང་ཤེས་པ་དུམ་བུ་ཅིག་དྲན་གནང་བ་རེད། སྤོ་ལགས་ཀྱིས་ཡིན་ནའི་སྐྱིད་སོ་ལགས་ཀྱི་དགོངས་པ་རྟོགས་རྗེས། སྐྱིད་སོ་ལགས་ཁྱེད་རང་གིས་ང་བཤད་པ་རྒྱབ་རྒྱུ་ནི་ཏན་ཏན་རེད་ཤག་ཅིག་སྐྱོན་དང་ཟེར་གསུངས་གནང་བ་རེད། སྐྱིད་སོ་ལགས་ཀྱིས་དངངས་སྐྲག་དང་བཅས། ཨོ་ཙི་སྤོ་ལགས་ག་པར་ག་པར། བཤད་པ་དེ་འདྲས་ལམ་སང་ག་པར་དྲན་སྲིད་ཀྱི་རེད་གསུངས་གནང་བ་རེད། སྤོ་ལགས་ཀྱིས་མགོ་གཡུག་གཡུག་གནང་རྗེས། ཡིན་སྲིད་ཀྱི་མ་རེད། ངས་བཟོ་ལྟ་བལྟས་པ་ཡིན་ནའི་བཤད་པ་མ་དྲན་པ་ཅིག་ག་པར་ཡོང་སྲིད་ཀྱི་རེད། སྐྱོན་དང་སྐྱོན་དང་གསུངས་གནང་བ་རེད། སྐྱིད་སོ་ལགས་ཀྱིས་སྤོ་ལགས་ཀྱི་ཨུ་ཚུགས་ལ་ཡང་གཡོལ་ཐབས་མེད་ཙང་འདི་ལྟར་གསུངས་གནང་བ་རེད། གཡས་ལ་ལྔ་དང་གཡོན་ལ་དྲུག་གཡས་ལྔ་གཡོན་དྲུག་11་དར་མདོ་སྒོ། ང་གཡང་དཀར་ལུ་གུ་གནོད་པ་མ། དངོས་གནས་བཤད་ན། ང་རང་གི་མཐོང་སྣང་དང་གི་གྱོང་པོ་དེ་འདྲ་ཡོད་མ་རེད། ངའི་མིག་ནང་ལ་ཁམས་པ་དེ་ཚང་མ་དཀའ་ལས་རེད། ཡིན་ནའི་ལས་ངས་ག་དུས་ཡིན་ནའི་ཨུ་ཚུགས་བྱས་རྗེས་རང་གི་འཁྲིས་ལ་ཡང་གནས་ཚུལ་གང་ཡང་ལྷག་མེད་པའི་རྣམ་འགྱུར་ཞིག་བསྟན་བྱས་བསྡད་ཀྱི་ཡོད། རང་མ་ཐུག་གོང་ལ་ཡང་ང་སེམས་ནད་འདི་ཡིན་བསམ་པ་ཅིག་དངོས་གནས་མི་འདུག་ཡིན་ནའི་རང་ཐུག་ཚར་བའི་རྗེས་ལ་ཡང་ངས་སྡུག་བསྔལ་འདི་ཡིན་བསམ་པ་ཞིག་བཤད་ཡག་མི་འདུག་རྗེས་ལ་ཡང་དུས་ཚོད་ཀྱིས་ང་གནས་ཚུལ་ག་རེ་ཡིན་ནའི་སེམས་ནང་ཉར་བྱས་རུལ་བཅུག་ཡག་དེ་བསླབས་ཤག་དྲང་པོ་བཤད་པ་ཡིན་ན་སོ་སོ་གཅིག་པོ་ཁ་ཁུ་སིམ་པོའི་སྒང་ནས་བསྡད་དུས་གནས་ཚུལ་མང་པོ་ཞིག་དྲན་ཡོང་གི་ལ་ནི། སྙིང་ལ་ཡིན་ནའི་གྲི་བཙུགས་ནང་ལྟར་གྱི་ན་ཟུག་ཞིག་བརྒྱབ་ཡོང་གི། ཐེངས་གཅིག་བཀའ་ཤག་དཔོན་རིགས་རྣམས་གླིང་ག་གཏོང་བའི་སྐབས་ལ་ཡང་། སྐུ་ངོ་གསང་བ་ཆེན་མོས་སྐྱིད་ཟུར་ལགས་ལ་ཡང་ཇ་མཆོད་ཕུལ་རྒྱུའི་བཀའ་གནང་བ་རེད། མ་ཟད་ཇ་མཆོད་ཀྱི་ནང་དོན་ལ་ཡང་། གཙང་པ་བ་ལ་བསྟོད་ར་གཏོང་བ་དང་། དབུལ་པོ་བ་ལ་སྨད་ར་གཏོང་དགོས་ཞེས་གསུངས་གནང་བ་རེད། སྐྱིད་ཟུར་ལགས་འདྲོག་ཐག་ཆོད་རྗེས། ཨོ་ཙི། སྐུ་ངོ་གསང་བ་ཆེན་པོ། དེ་འདྲ་ག་པར་ཡོང་གི་རེད་ལ། དེ་འདྲ་ག་པར་ཡོང་གི་རེད། ཞེས་གསུངས་རྗེས་ཕྱིར་འཐེན་གནང་བ་རེད། ཡིན་ནའི་རེད་གསང་བ་ཆེན་མོས། སྐྱིད་ཟུར་ལགས། དེ་ག་རེ་ཡོད་རེད། བདེ་སྐྱིད་ལགས་པ་ང་ཚོ་ཚིག་པོ་ནི་ཟ་གི་མ་རེད། ཤོད་དང་ཞེས་གསུངས། སྐྱིད་ཟུར་ལགས་ཐབས་ཤེས་མེད་ཙང་ལག་པ་གཉིས་ཀྱིས་ཇ་ཕོར་དེ་ཡར་བཀྱགས་རྗེས། བསམ་བློ་ཏོག་ཙམ་བཏང་རྗེས་དེ་འདྲས་བཤད་པ་རེད། འཇང་ཆུ་ཤུར་སྙེ་ཐང་ར་མ་སྒང་། འཕན་པོ་ཞིག་སེང་དབུས་སྟོད་ལས་མ་བཏང་། དྭགས་པོ་ཀླ་ཀློའི་ཡུལ་ལ་ང་མ་སྐྱེས་པ་ཤོག་གཙང་མཆོག་རིན་པོ་ཆེ་ལ་མཆོད་པ་འབུལ། ཞེས་གསུངས། དེ་རིང་ནི་འཛམ་གླིང་དཔེ་ཀློག་ཉིན་མོ་ཡིན་པ་དང་། བོད་ཀྱི་མཁས་དབང་མཆོག་ནས། རིག་པ་ནམ་མཁར་འཆི་ཡང་སློབ། ཚེ་འདིར་མཁས་པར་མི་འགྱུར་ཀྱང་། སྐྱེ་བ་ཕྱི་མར་བཅོལ་བ་ཡིན། ནོར་ལ་རང་ཉིད་ལེན་དང་མཚུངས། ཞེས་གསུངས་ཡོད་ལ། རང་ལ་དགོས་པའི་ཡོན་ཏན་དེ། ཉི་མ་རེ་ལ་ཚིག་རེ་སྲུང་། གང་ཞིག་200་སོང་ན། ཚིག་བརྒྱ་མ་ལུས་ཁོང་དུ་ཆུད། ཞེས་ཀྱང་གསུངས་ཡོད་རེད། དཔེ་དེབ་ནི་ཤེས་རབ་ཀྱི་འབྱུང་ཁུངས་ཡིན་ལ། འཚོ་བའི་ཁྲོད་ཀྱི་ལམ་སྟོན་པ་ཞིག་ཀྱང་ཡིན། ཆེད་ལས་མཁས་ཅན་གདུང་མིག་ཕྲུག་ལགས་ཀྱིས་གསུང་ཡ་ལ། མིའི་མི་ཚེ་ནང་གི་རིན་ཐང་ཆེ་ཤོས་དེ་འགྱོད་པ་མེད་པ་བྱེད་རྒྱུ་དེ་རེད་གསུངས་ཤག་མི་ལ་ཡང་སྐྱོན་མེད་པ་དང་གཞན་ལ་ཡང་འཛེམ་མེད་པ་ཡོད་མ་རེད། ཁོང་གིས་ང་ཚོའི་མི་ཚེ་ཧྲིལ་པོའི་ནང་ལ་ཡང་ནོར་འཁྲུལ་རྒྱུན་ནས་ཤོར་མི་ཆོག་ཟེར་བྱས་གསུང་གི་ཡོད་མ་རེད། མི་གཅིག་ངོས་ནས་ཞུས་ན། མཆོག་ཏུ་གྱུར་པ་ཅིག་ཡོང་སྲིད་མ་རེད་ལ། ཡང་ཚང་མ་ལོ་སྐྱོ་པོ་ཐ་ཤལ་དེ་འདྲ་ཡིན་སྲིད་མ་རེད། གལ་སྲིད་ཁྱེད་རང་ཆུ་ཐིགས་ཅིག་ལ་ཡང་ཆ་མཚོན་པ་ཡིན་ན། ཁྱེད་རང་གིས་ཏན་ཏན་རྔ་ལ་བབས་པའི་ཆམ་ཞིག་སྐྱོན་མདོག་ཁ་པོ་རེད། གལ་སྲིད་ཆུ་ཐིགས་དེ་རྒྱ་མཚོའི་ནང་ལ་ཡང་འགྱུར་ཐུབ་ཡིན་ན། སུས་ཁྱེད་རང་ཆུ་ཐིགས་ལ་ཡང་ངོས་འཛིན་བྱེད་མཁན་ཡོད་མ་རེད། སྐབས་རེ་ང་ཚོས་དངོས་གནས་རི་བོ་གནམ་འདེགས་ཀྱི་སེམས་ཁྲལ་རྒྱག་གི་རེད། དེའི་གཙོ་བོ་དེ་ང་ཚོས་ཀྱོག་ཀྱོག་ཅིག་ལངས་བྱས་བསྡད་ཡོད་ཙང་བྱས་ཤག་ཡིན་གཅིག་གི་ངེས་ན་ཨ། དཀོན་མཆོག་གིས་ང་ཚོ་མི་ཚང་མར་བཏང་སྙོམས་ཀྱི་དང་པོ་བྱེད་ཡག་གི་གོ་སྐབས་ཤིག་གནང་གི་རེད། མེ་ཏོག་བཞད་པ་ཚང་མ་འབྲས་བུ་བཏགས་སྲིད་པའི་ངེས་པ་ཡོད་མ་རེད། དེ་དང་འདྲ་བར་བརྩེ་དུང་གི་འཚོ་བའི་ནང་རང་གིས་མི་གཞན་དག་ཅིག་ལ་ཡང་ཁ་ཞེ་གཉིས་མེད་ཀྱི་དགའ་པོ་བྱེད་པ་དང་། མི་དེའི་ཆེད་དུ་བློས་གཏོང་ག་ཚོད་བྱས་པ་ཡིན་ནའི། མི་དེའི་བསམ་ཤེས་ཐུབ་པའི་ངེས་པ་དེ་གཏན་ནས་ཡོད་མ་རེད། གལ་ཏེ་བརྩེ་དུང་གི་རྒྱ་སྲང་ལ་ཡང་ཡང་ལྕི་ཤོར་བ་ཡིན་ན། གཞོགས་གཅིག་ས་ལ་ལྷུང་རྒྱུ་དེ་གཏན་འཁེལ་རེད་ལ། བརྩེ་དུང་གི་འཚོ་བའི་ནང་ཁེར་རྐྱང་གི་ཞབས་བྲོ་འཁྲབ་བྱས་བསྡད་པ་ཡིན་ན། སྔ་ཕྱི་མ་གཏོགས་རང་དཀའ་ལས་ཁག་བྱས་འགྱེལ་རྒྱུ་དེ་ཡིན་ནའི་ཤོད་མ་དགོས་པ་ཞིག་རེད། བྱས་ཙང་རང་ལ་ཡང་འཚམ་པོ་མེད་པའི་བརྩེ་དུང་དེ་སྔ་ཙམ་ནས་མཇུག་སྒྲིལ་ཡས་དེ་རང་གི་གདམ་ག་ཡག་ཤོས་ཤིག་རེད། གང་ཡིན་ཟེར་ན། རང་རིན་ཐང་མེད་པའི་ཟུར་ཆག་གི་དངོས་པོ་མ་རེད། རང་ལ་ཡང་སྣང་འཇོག་དང་བརྩེ་བ། ད་དུང་བྱམས་སྐྱོང་ཐོབ་པའི་དབང་ཆ་ཡོད་རེད། ཉི་མ་གཅིག་སྐྱིད་ཟུར་ལགས་ཕ་ལྷའི་གཟིམ་ཤག་ལ་ཡར་འབྱོར་གནང་བ་རེད། བཀའ་བློན་ཕ་ལྷས་སྐྱིད་ཟུར་ལགས་ལ་ཡང་། སྐྱིད་ཟུར་ལགས། དེང་སང་གསར་འགྱུར་གསར་པ་ཞིག་ག་རེ་འདུག་གས་ཨ་ཟེར་བཀའ་འདྲི་གནང་བ་རེད། སྐྱིད་ཟུར་ལགས་ཀྱིས། ཨོ། གསར་འགྱུར་གསར་པ་བྱས་ན་དམིགས་བསལ་མི་འདུག་ཡིན་ནའི་ལས་བཀྲ་ལང་ཟེར་ན་ཡང་སྤུ་གུ་དེ་ཚོས་གཞས་སྙན་པོ་ཞེ་པོ་ཞིག་བཏང་གི་ཟེར་གསུངས་གནང་བ་རེད། བཀའ་བློན་ཕ་ལྷས་ལམ་སེང་། སྐྱིད་ཟུར་ལགས། ཁྱེད་རང་གིས་གཞས་དེ་མཁྱེན་གྱི་ཡོད་ན་གཅིག་བཏང་གནང་དང་ཟེར་གསུངས་པ་རེད། སྐྱིད་ཟུར་ལགས་ཀྱིས་ཡིན་ནའི་ཞབས་བྲོའི་ལག་སྟབས་ཤིག་བྱས་རྗེས། གཞས་དེ་འདྲས་བཏང་བ་རེད། ཕག་ཤ་རྙིང་པ་རྡོས་བརྡུངས། གཅིག་གཉིས་གསུམ། དེང་སང་རྡོ་ལ་འགྲན་ཟླ་མི་འདུག་བཞི་ལྔ་དྲུག་ཟེར་བཏང་། སྐབས་དེའི་བཀའ་བློན་ནི་ཕ་ལྷ་དང་བཤད་སྒྲ། བླ་བྲང་རྙིང་པ། རྡོ་རིང་བ་བཅས་ཡིན་ཞིང་། བཀའ་བློན་དེ་ཚོའི་ནང་ནས་རྡོ་རིང་ནི་འཇོན་ཐང་ཆེ་བ་དང་ཁ་ཤུགས་ཆེ་བ། དེ་བཞིན་དབང་ཤུགས་ཆེ་ཤོས་ཡིན་པས། ཕག་ཤ་རྙིང་པ་རྡོས་བརྡུངས་ཞེས་པ་ནི་སྐབས་འདིར་ཕ་ལྷ་བ་དང་བཤད་སྒྲ། བླ་བྲང་རྙིང་པ་གསུམ་ནི་རྡོ་རིང་གི་དབང་འོག་ལས་ལངས་རྒྱུ་མི་འདུག་ཅེས་ཟུར་ཟ་གནང་བ་ཞིག་རེད། ཉི་མ་གཅིག་སྐྱིད་ཟུར་ལགས་གསོལ་ཚིགས་ཤིག་ལ་ཡང་བཞུགས་གནང་བ་རེད། ཐེངས་འདིའི་བཀའ་ཤག་གི་དཔོན་རིགས་འཛོམས་པའི་གསོལ་ཚིགས་དེའི་ཐོག་ལ་ཡང་། མི་སོ་སོའི་སྡོད་གནས་ལ་ཡང་ཁྱད་པར་ཡོད་པ་དེ་ཨ་ཅང་ཅང་། མདུན་ལ་ཡང་སྒྲིག་གཤོམ་བྱས་པའི་ཞལ་ཏོག་ཡིན་ནའི་ཁྱད་པར་ཡོད་པ་རེད། སྐྱིད་ཟུར་ལགས་ཀྱིས་བཞུགས་གྲལ་ཡོངས་ལ་ཡང་མིག་སྐོར་ཅིག་བརྒྱབ་དུས། བཀའ་བློན་གྱི་མདུན་ལ་ཡང་སྒྲིག་གཤོམ་བྱས་པ་དེ་ སྐབས་དེ་དུས་རྩེ་གྲ་རྩེ་བའི་བྱི་རིལ་སོགས་ཞལ་ཏོག་སྣ་ཚོགས་ཡོད་པ་དང་། དཔོན་རིགས་ནང་མའི་མདུན་ལ་ཡང་ཤིང་ཏོག་ཨ་མ་སོགས་བྲིས་ཡོད་པ། དེ་ནས་གྲོང་སྐོར་དཀྱུས་མའི་མདུན་ལ་ཡིན་ནའི་ཁམ་བུ་སོགས་བྲིས་ཡོད་པ་རེད། ཡིན་ནའི་ལས་སྐྱིད་སོ་ལགས་འདྲ་བའི་བཞུགས་གྲལ་གྱི་རྗེས་ལ་བཞུགས་མཁན་དེའི་མདུན་ལ་ཡང་ཁུར་ཟེར་བའི་བག་ལེབ་སྐྱ་བག་ཅིག་ལས་བྲིས་ཡོད་མ་རེད། བྱས་ཙང་སྐྱིད་སོ་ལགས་ཀྱིས་ཞལ་ཤོག་དང་སྦྲགས་བྱས་དེ་ལྟར་གསུངས་པ་རེད། སི་རིལ་དང་བྱི་རིལ་ཁ་སྤྲོད། ཨ་མ་དང་ནང་མ་ཁ་སྤྲོད། ཁམས་རྒྱུད་དང་གྲོང་རྒྱུད་ཁ་སྤྲོད། སྐྱིད་ཟུར་དང་སྐྱ་བག་ཁ་སྤྲོད། བོད་ལ་ཡང་ཉི་མ་ཚ་པོ་ཡོད་པ་དེ་ལྷན་རྒྱས་ཚོས་མཁྱེན་གསལ་རེད། མ་ཟད་སྨུག་ཕྱིའི་འོད་ཟེར་དེ་ཤུགས་ཆེན་པོ་ཡོད་པ་དང་། རྒྱལ་ཡོངས་ནས་ཡིན་ནའི་སྨུག་ཕྱིའི་འོད་ཟེར་ཤུགས་ཆེ་ཤོས་ཀྱི་ས་ཆའི་གྲས་ལ་ཡང་སླེབས་ཀྱི་ཡོད་རེད། སྨུག་ཕྱིའི་འོད་ཟེར་ལ་ཡང་ནད་འབུ་གསོད་ཡག་གི་ནུས་པ་ལྡན་ཡོད་ཙང་། སྐུ་ངོ་བཀྲས་མཐོང་གིས་ག་དུས་ཡིན་ནའི་སྐྱིད་སོ་ལགས་ལ་ཡང་རྒྱག་གཏམ་ཞུ་གི་ཡོད་ཙང་། སྐྱིད་སོ་ལགས་ཀྱིས་ཁོང་ལ་ཡང་ངན་ལན་ཚ་ཐག་ཆོད་ཞིག་སློག་དགོས་བསམ་བྱས། ཁོང་གི་སྒལ་སྒོའི་སྟེང་ལ་ཡང་ཡི་གེ་གང་བྱུང་མང་བྱུང་བྲིས་བྱས་བསྙད་དགོས་པ་རེད། སྐུ་ངོ་གིས་དེ་ཚོ་མཐོང་བ་དང་ཁོང་ཁྲོ་ལངས་ཐག་ཆོད་བྱས། ཡི་གེ་དེ་ཚོ་སུས་བྲིས་སོང་ཟེར་བྱས་གཡོག་པོར་ཡང་སྐད་ཆ་དྲིས་པ་རེད། གཡོག་པོ་ཚོས། ཨོ། ད་གིན་སྐྱིད་སོ་ལགས་སྒོའི་སྒོ་འགྲམ་ལ་ཡང་བཞེངས་བྱས་བཞུགས་ཤག་ཏན་ཏན་ཁོང་གིས་བྲིས་པ་ཐག་གིས་ཆོད་ཟེར་བྱས་ལན་བསྐྱོན་པ་རེད། སྐུ་ངོ་གིས་སྐྱིད་སོ་ཟེར་མཁན་དེ་ཡིན་ཞེས་ངས་ཁོའི་ལག་པ་དེ་སྤར་བཞག་ཟེར་བྱས་ལབ་ལབ་བཏང་བ་རེད། ལབ་ལབ་དེ་ཚོ་སྐྱིད་སོ་ལགས་ཀྱི་རྣ་བར་མགྱོགས་མྱུར་ངང་ཐོན་བྱས། ཉི་མ་གཅིག་སྐུ་ངོ་བཀྲས་མཐོང་མཆོད་མཇལ་འགྲོ་བའི་སྐབས་དང་བསྟུན་བྱས། ཁོང་གི་མདུན་ལ་ཡང་གཉེན་ཉེ་ཉེ་ལ་ཐོན་བྱས་ཁ་འདོན་ཡིན་ཁུལ་གྱིས་དེ་འདྲས་གསུངས་པ་རེད། ང་ནི་བླ་བྲང་སྟེང་གི་དྲུང་འཁོར་ཡིན་མ། གཞུང་དོན་ཞྭ་ཆག་མེད་པར་ཞུས་མ། གཙུག་ལག་ཁང་གི་མདུན་དུ་བང་མ་ཟེར་བྱས་ཁ་འདོན་གྱི་ནང་དུ་སྐྱིད་སོ་ལགས་ཀྱིས་རང་ཉིད་བཀའ་ཤག་དྲུང་འཁོར་གྱི་ཐོབ་ཐང་ཡོད་པ་གསལ་བཤད་བྱས་ཤིང་། འདྲ་མཉམ་དང་མི་ཚོས་བརྩི་བཀུར་ཐོབ་པའི་རེ་འདོད་བཅངས་པའི་བསམ་པ་དེ་གསལ་ཐིང་ཐིང་ངང་གསུངས་ཡོད། ཉི་མ་གཅིག་སྐྱིད་སོ་ལགས་ཁྲོམ་ལ་ཐད་པའི་སྐབས། མགོ་ལ་ཡང་སྤུ་མདོག་གི་ཞྭ་མོ་རྙིང་པ་ཞིག་གོན་པ་དང་། ལུས་པོ་ཡང་ཨི་ཁུང་གིས་ཁེངས་པའི་སློག་པ་ཞིག་གོན་པ། ད་དུང་དཔུང་པའི་སྟེང་ལ་ཡང་བོད་མདའ་རྙིང་གོག་ཞིག་བཀལ་བ་དང་། ལག་པར་ཡིན་ནའི་རྟ་སྐམ་ཚག་ཞིག་ཁྲིད་ཡོང་མཁན་གྱི་འབྲོག་པ་ཞིག་དང་ཐུག་པ་རེད། འབྲོག་པ་དེས་སྐྱིད་སོ་ལགས་མཇལ་བ་ད་ག་མོ་རང་ལ་ཡང་བཤད་པ་རྒྱག་རྒྱུའི་རེ་བ་བཏོན་པ་རེད། སྐྱིད་སོ་ལགས་ཀྱིས། ཨོ། ངས་རང་ལ་ཡང་བཤད་པ་རྒྱབ་ཏུ་རྒྱབ་ཆོག་ཡིན་ནའི་ལས་བཤད་པ་རྒྱབ་ཚར་བའི་རྗེས་ལ་ཡང་རང་ཚ་པོ་རྒྱུན་མ་ཟ་ཞེས་གསུངས་གནང་བ་རེད། འབྲོག་པ་དེས་ཁས་ལེན་པའི་རྗེས་ལ་ཡང་སྐྱིད་སོ་ལགས་ཀྱིས་འདི་ལྟར་གསུངས་པ་རེད། སྲང་གང་ཞྭ་མོ་མགོ་ལ་གྱོན། སྲང་གསུམ་མེ་མདའ་རྒྱབ་ཏུ་འཁྱེར། སྲང་དྲུག་རག་པ་འོག་ཏུ་ཞོན། རང་ག་དུས་ཕོ་རོག་དང་རྒྱག་རེས་རྒྱབ་པས་ཟེར་བྱས་སྐད་ཆ་དྲིས་གནང་བ་རེད། འབྲོག་པ་དེས་མགོ་ལ་གྱོན་པའི་ཞྭ་མོ་དང་ཁྲིད་པའི་རྟ། རྒྱབ་ཏུ་འཁྱེར་བའི་མེ་མདའ་སོགས་དངུལ་སྲང་ལ་ཡང་ཕབ་པ་དང་། དེ་ནས་འབྲོག་པའི་ལུས་ལ་གྱོན་པའི་ཨི་ཁུང་གིས་ཁེངས་པའི་སློག་པ་དེ་ཡང་ཐད་ཀར་དཔེ་མི་བྱ་བར། རང་ག་དུས་ཕོ་རོག་དང་རྒྱག་རེས་རྒྱབ་པས་ཞེས་དྲིས་པས། མི་ཚོའི་བསམ་བློའི་ནང་ལ་ཡིན་ནའི་དེ་མ་ཉིད་དུ་ཕོ་རོག་གིས་མི་དེའི་སློག་པར་ཡང་མཆུ་ཏོ་རྒྱག་པའི་སྣང་ཚུལ་ཞིག་ཆགས་པ་བྱས་པ་རེད། ཚེ་སྲོག་ནི་ལས་ཤིག་ཡིན་པ་དང་། ཁྱེད་རང་གིས་ཨ་ན་ཨུ་ཚུགས་བྱས་རྗེས་འདོད་པ་གནང་ཡག་གི་འཚོ་བ་ཅིག་གཅིག་བྱས་པ་ཡིན་ན། ཁྱེད་རང་གིས་མི་ཚེ་ཧྲིལ་པོ་སྐུ་ལས་བསྐྱོན་པ་ཡིན་ནའི་ཐོབ་སྲིད་མདོག་ཁ་མ་རེད། ཡིན་ནའི་ལས་ཁྱེད་རང་གིས་རེ་སྒུག་གནང་མྱོང་མེད་པའི་འཚོ་བ་ཞིག་སྣང་བ་སྣང་ས་མེད་པའི་ཐོག་ནས་ཁྱེད་རང་དང་ཐུག་མདོག་ཁ་པོ་རེད། ང་ཚོས་ག་དུས་ཡིན་ནའི་བདེ་སྐྱིད་ཀྱི་འཚོ་བ་ཅིག་ལ་ཡང་རེ་བ་བྱེད་ཀྱི་ཡོད་རེད། ཡིན་ནའི་ལས་བསམ་བློ་ཡག་པོ་བྱས་བཏང་བ་ཡིན་ན། བདེ་སྐྱིད་ཀྱི་འཚོ་བ་དེ་ག་དུས་ཡིན་ནའི་ང་རང་ཚོའི་འཁྲིས་ལ་ཡང་ཡོད་རེད། བློ་ཕམ་དགོས་པ་ཞིག་ལ་ཡང་། ང་ཚོས་བློ་ཡིད་ཚིམ་དཀའ་བའི་འདོད་བློས་རྨོངས་བྱས། བདེ་སྐྱིད་ཀྱི་ཚོར་སྣང་ཡོང་གི་ཡོད་མ་རེད། རྩམ་པ་སྐམ་གྱིན་སྐམ་གྱིན་གླིང་བུ་གཏོང་འདོད་གནང་བ་ཡིན་ན་མཐའ་མ་དེ་ཕམ་ཉེས་ཡོང་རྒྱུ་དེ་ཨ་ཅང་ཅང་རེད། སྤྲང་ལང་སི་ལ་ཡང་ཕར་ཚུར་རྒྱུག་བསྡད་མཁན་གྱི་ཁྱི་དང་ཞི་མི་ལ་ཡང་རང་དབང་ཡོད་རེད་དེ། སོ་སོ་འཛུལ་སའི་ཚང་ཅིག་ཡོད་མ་རེད། ཡང་ཁྱིམ་ཚང་ནང་ལ་ཡང་གསོས་པའི་ཁྱི་ལ་ཡང་རང་བདག་གི་ཚང་ཅིག་ཡོད་རེད་དེ། མི་ཚེ་ཧྲིལ་པོ་སྦྱིན་བདག་གི་འོག་ལ་ཡང་མགོ་སྒུར་བྱས་བསྡད་རྒྱུ་རེད། གང་ལྟར་འཚོ་བ་ག་འདྲ་ཞིག་དང་པོ་བྱས་པ་ཡིན་ནའི་ལས་ཚང་མ་ལོ་ཆ་ཚང་པ་ཅིག་དང་བློ་ཡིད་ཚིམ་པ་ཅིག་ཡོང་སྲིད་མ་རེད། ང་ཚོས་སོ་སོ་ལས་ཐོག་ཅིག་ལ་ཡང་ལྟ་དུས། དོན་མེད་ཀ་མེད་ཀྱི་ཉག་དམའ་པོ་ཅིག་ཆགས་འགྲོ་ཡ་ཅིག་དང་ཡང་སོ་སོ་ལས་དམའ་ཅིག་ལ་ལྟ་དུས་བཤད་མི་ཤེས་པའི་སྤོབས་སེམས་ཅིག་སྐྱེ་མདོག་ཁ་པོ་རེད། གང་ལྟར་ཁ་ཐུག་བལྟས་རྗེས་སོ་སོར་འཚམ་པའི་འཚོ་བ་ཞིག་སྐྱེལ་ཡ་དེ་དངོས་གནས་གལ་ཆེ་ཤོས་རེད་ཤག་གལ་ཏེ་ལྟོ་ཆོག་བརྒྱབ་རྗེས་དོན་དག་འགྲུབ་ཀྱི་ཡིན་ན། བོང་གུ་དང་སྦལ་པ་གཉིས་ཀྱིས་ ཏན་ཏན་རྒྱལ་ས་ཟིན་པ་རེད། གལ་སྲིད་ཁྱེད་རང་གིས་རི་འཛེག་ཡག་གི་འཇོན་ཐང་དེའི་ཚད་ལ་ཡང་གཟིགས་གནང་རྗེས་ཆུའི་ནང་འཚོ་བ་སྐྱེལ་མཁན་གྱི་ཉ་གཅིག་ལ་ཡང་ཁུངས་ལུང་མེད་པའི་ཐོག་ནས་གདེང་འཇོག་གནང་བ་ཡིན་ན། ཉ་དེ་ཏན་ཏན་སོ་སོ་གླེན་པ་ཞིག་ཡིན་པའི་ཚོར་སྣང་ཞིག་ཡོང་མདོག་ཁ་པོ་རེད། ཉི་མ་གཅིག་སྐུ་ངོ་གསང་བ་ཆེན་པོས་ཁོང་གི་འཁྲིས་ལ་ཡང་བཞུགས་བཞུགས་པའི་མི་དེ་མཛུབ་གུ་བཙུགས་རྗེས། སྐྱིད་ཟུར་ལགས། རང་གིས་ཁོང་ལ་ཡང་བཤད་པ་ཞིག་རྒྱོབ་དང་ཞེས་ཞུས། སྐྱིད་ཟུར་ལགས་ཀྱིས་ལམ་སང་། འོ་ཙི། ངས་གང་བྱུང་མང་བྱུང་དེ་འདྲ་ཞུས་པ་ཡིན་ན་ག་པར་ཡོང་གི་རེད་ཞེས་གསུངས། ཡིན་ནའི་ལས་མི་དེས་སྤོབས་ཉམས་ངང་ནས། སྙིང་རྗེ་བའི་སེམས་ཅན་གྱི་ཁ་ནས་གང་བྱུང་མང་བྱུང་ཤོད་སྲིད་ཀྱི་རེད། སྣང་དག་ཡོད་མ་རེད། རང་གིས་ང་ཡང་བཤད་པ་ཞིག་རྒྱོབ་དང་ཞེས་བཤད། མི་དེས་སྐྱིད་ཟུར་ལགས་མིག་གི་ནང་ལ་ཡང་རྩ་བ་ནས་བཞག་གི་མེད་ཙང་། སྐྱིད་ཟུར་ལགས་ཀྱིས་ཀྱང་མི་དེའི་མགོའི་རྩེ་ནས་བྱས་རྐང་པའི་བར་ཡག་པོ་བྱས་བལྟས་རྗེས། ཁོང་གི་མགོ་སྟེང་ལ་ཡང་རལ་པ་ལྷེབ་ཙམ་ཞིག་ཡོད་པ། ད་དུང་ལུས་སྨད་ལ་ཡང་ཤམ་ཐབས་དཀར་པོ་དཀྲིས་ཡོད་པ། དཔུང་པའི་སྟེང་ལ་སྣམ་བུའི་སྒོམ་ཐག་ཅིག་བཏགས་ཡོད་པ་བཅས་མཐོང་སྟེ་བཤད་པ་འདི་ལྟར་བརྒྱབ། མགོ་ལ་རས་ཅོག་ཁྱི་རོ་ཙམ། ལས་ངན་མ་དག་རྣམ་སྨིན་རེད། སྣམ་བུའི་ཐག་པ་འདོམ་གང་འདི། གཏི་མུག་སྒོམ་པའི་སྒོམ་ཐག་རེད། ཤམ་ཐབས་དཀར་པོ་ཕར་ཕུད་ནས། དམྱལ་བར་འགྲོ་བའི་བདེ་ཆས་སྤྲོད། ཞེས་གསུངས། མིག་སྔར་རྒྱལ་ཡོངས་སུ་རིམས་ནད་ཀྱི་ནད་པ་དེ་མང་དུ་འགྲོ་གི་ཡོད་མ་ཟད། ཁྱབ་རྒྱ་དེ་ནི་ཆེ་རུ་འགྲོ་གི་ཡོད་ཙང་། ང་རང་ཚོས་རིམས་ནད་ལ་ཡང་སྣང་མེད་དང་། སྔོན་འགོག་གནང་ཡག་ལ་ཡང་ལྷོད་གཡེང་ཁྱོན་ནས་གནང་རྒྱུ་མི་འདུག་བྱས་ཙང་ཕྱི་ལ་ཕེབས་པའི་སྐབས་ཁ་རས་གྱོན་གནང་ཡག་དེ་ཨ་ཅང་ཅང་། ཁ་རས་བེད་སྤྱོད་གནང་ཚར་བའི་རྗེས་ལ་ཡིན་ནའི་ཁ་རས་དེ་གང་བྱུང་མང་བྱུང་གཡུག་གནང་རྒྱུ་མི་འདུག་ད་དུང་རིམས་ནད་དང་ང་ཚོའི་བར་ལ་ཡང་རྒྱང་ཐག་རིང་པོ་ཞེ་པོ་ཞིག་བཟོས་ཡོད་རེད་བསམ་ས་དང་། ཁྱེད་རང་ནམ་རྒྱུན་ནས་སྐུ་གཟུགས་དེ་ཐང་པོ་ཞེ་པོ་ཞིག་ཡོད་མདོག་མདོག་གི་བློ་ཤེད་དེ་ནས་གནང་རྒྱུ་མི་འདུག་ག་རེ་ཡིན་ཟེར་ན། ཁྱེད་རང་མི་སྒེར་གྱི་བདེ་ཐང་ལ་ཡང་སྲུང་སྐྱོབ་གནང་ཡ་དེ། ཁྱེད་རང་ཙམ་མ་ཟད་ཁྱེད་རང་གི་འཁྲིས་ལ་ཡང་འཚོ་བ་སྐྱེལ་དང་སྐྱེལ་བཞིན་པའི་མི་གཞན་དག་དང་། ད་དུང་སྤྱི་ཚོགས་ཁྱོན་ཡོངས་ལ་ཡང་འགན་འཁུར་བ་ཞིག་རེད། ཡིན་ནའི་རེད། རིམས་ནད་ཀྱི་ཐོག་ལ་ཡང་ཧ་ལས་པའི་དངངས་སྐྲག་གནང་དགོས་ཡ་མི་འདུག་དངངས་སྐྲག་གནང་ནས་ཕན་ཐོགས་ཡོད་མ་རེད། བྱས་ཙང་ང་ཚོས་ནམ་ཞག་འཁོར་བའི་རྒྱུན་དུ་གཙང་སྦྲ་དང་དུག་སེལ་གནང་ཡ་ལ་ཡང་ཧུར་ཐག་བར་ཐག་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་འདུག་སྐབས་རེ་ང་ཚོས་རི་མཐོ་པོ་ཞིག་འཛེགས་པ་སེམས་ནང་ལ་ཡང་ཞེད་སྣང་དང་དངངས་སྐྲག་སྐྱེ་མདོག་ཁ་མ་རེད། ཡིན་ནའི་རེད། ཕང་ཁུག་ནང་ལ་འཛུལ་བའི་རྡོ་ཆུང་ཆུང་དེ་ཁྱེད་རང་ཉིན་མ་ཉིན་གང་གནས་བཟོད་བདེར་བཅུག་མ་རེད། ཉི་མ་གཅིག་མགྲོན་གཉེར་ཆེན་མོ་བ་ལ་སྐྱིད་ཟུར་ལགས་དང་ངོ་ཐུག་བྱུང་བ་རེད། མགྲོན་གཉེར་ཆེན་མོས་ཁོ་རང་གི་གནས་བབ་ལ་ཡང་གནོད་ཡོང་བསམ་པ་མེད་པར། སྐྱིད་ཟུར་ལགས། ཨོ། ད་རེས་རང་གིས་ངའི་བཟོ་ལྟ་བལྟས་བྱས་བཤད་པ་ཞིག་རྒྱོབ་དང་། ཞེས་བརྗོད། མགྲོན་གཉེར་ཆེན་མོ་བ་ནི་བླ་མས་སྐུ་མགྲོན་ལ་ཡང་མཇལ་འཕྲད་གནང་སྐབས་ཀྱི་ལས་ཀ་དང་བཀའ་འགྱུར་གཏོང་བ་སོགས་བྱེད་མཁན་གྱི་མི་སྣ་ཆེ་གྲས་ཤིག་རེད། སྐྱིད་ཟུར་ལགས་འདྲ་བའི་གྲོང་སྐོར་དཀྱུས་མ་ཞིག་གིས་སྙན་གྲགས་དང་དབང་ཆ་ལྡན་པའི་མི་ཆེན་ཞིག་ལ་ཡང་འཕྱ་སྨོད་ག་ལ་བྱེད་ཕོད། བྱས་ཙང་མགྱོགས་པོ། ལ་དྭགས་ཞུ་མི་ཕོད། ལ་དྭགས་ཞུ་མི་ཕོད། ཞེས་བརྗོད། ཡིན་ནའི་རེད། མགྲོན་གཉེར་ཆེན་པོས་ཨུ་ཚུགས་གནང་ཙང་སྐྱིད་ཟུར་ལགས་ཐབས་ཤེས་ཟད་རྗེས། ཞེད་མདོག་ངང་བཤད་པ་འདི་ལྟར་བརྒྱབ། ཀ་ལིའི་སྟེང་ནས་སྤུ་ཞིག་བཀོག་ཁ་ཡི་ཟུར་དུ་བཙུགས་པར་བྱ། ག་ནས་བལྟས་ཀྱང་འདྲེ་འདྲ་བས། ང་ལ་གནོད་པ་མ་སྐྱེལ་ཨང་། ཞེས་བརྗོད། ཁྱེད་རང་མིག་ཆུ་བཏང་གནང་ཡོད་པས་ལགས། བྱས་ན་ཁྱེད་རང་ལ་ཡང་སེམས་གསོ་བཏང་མཁན་ཡོད་པས་ལགས། གལ་སྲིད་ཁྱེད་རང་ལ་ཡང་སེམས་གསོ་བཏང་མཁན་མེད་པ་ཡིན་ན། མིག་ཆུ་བཏང་གནང་ཡག་གི་ཐོབ་ཐང་ཡོད་མ་རེད། ལོ་ཡིན་ནའི་ག་ལ་གང་འཚམ་སླེབས་ཡོད་རེད། གླ་ཡོད་བྱས་རྗེས་ཞུ་ལོང་ག་པར་ཡོད་རེད། གནས་ཚུལ་ག་རེ་འཕྲད་པ་ཡིན་ནའི་དང་ལེན་བྱེད་རྒྱུ་དེ་རེད། ཁྱེད་རང་གིས་འགྲེལ་བཤད་སྐྱོན་དགོས་མ་རེད་ལ། སྡུག་བསྔལ་བགྲང་དགོས་མ་རེད། མ་གཞི་ནས་ཁྱེད་རང་གིས་རེ་བ་ཚང་མ་མི་ལ་བཅོལ་ཡ་དེ་དངོས་གནས་ནོར་བ་རེད། ད་ལྟ་རྒྱལ་ཡོངས་ཀྱི་གྲོང་ཁྱེར་མང་ཆེ་བར་ཁྱབ་ཡོད་པའི་ནད་རིམས་དེ་ཡང་སྲིད་གཞུང་གིས་མཐོང་ཆེན་གནང་བ་དང་གལ་ཆེན་པོ་ཞིག་ལ་ཡང་བརྩིས་གནང་རྗེས་སྔོན་འགོག་དང་ཚོད་འཛིན་གྱི་ཕྱག་ལས་ཐོག་ལ་ཡང་ཧུར་ཐག་གནང་བཞིན་ཡོད་རེད་ལ། རྒྱལ་ཡོངས་ཀྱི་ས་ཕྱོགས་ག་ས་ག་ནས་ཕེབས་པའི་སྨན་པ་དང་སྨན་གཡོག་མི་ཉུང་བ་ཞིག་གིས་ནད་རིམས་དང་འཐབ་རྩོད་གནང་བཞིན་ཡོད་རེད། ང་ཚོས་དྲ་བ་བརྒྱུད་རྗེས་ཝུ་ཧན་ཤུགས་རྒྱབ་ཅེས་ཁོ་རང་ཚོར་ཐུགས་ཁུར་གནང་བ་དེ་དཔེ་མི་སྲིད་པའི་ཡག་པོ་ཞིག་རེད། གལ་ཏེ་ང་རང་ཚོའི་དམིགས་བསལ་གྱི་དུས་སྐབས་འདིའི་ནང་ལ་ཡང་ང་ཚོ་མི་སྒེར་གྱི་བདེ་ཐང་ལ་ཡང་སྲུང་སྐྱོབ་གནང་བ་ཡིན་ན་ཁོ་རང་ཚོའི་ཁུར་པོ་དེ་དེ་བས་ཆུང་དུ་འགྲོ་གི་ཡིན་པ་དེ་གཏན་འཁེལ་རེད། སྨན་པ་མཁས་ཅན་ཞིག་གིས་གསུང་ཡག་དེ་དངོས་གནས་བདེན་པ་རེད། ང་རང་ཚོའི་མདུན་དུ་ནད་རིམས་དང་འཐབ་རྩོད་གནང་མཁན་ཚོ་གོས་དཀར་གྱོན་པའི་ལྷའི་ཕོ་ཉ་མ་རེད། ཁོ་རང་ཚོ་ཚང་མ་སྨན་པའི་གོས་གྱོན་པའི་ཕ་མའི་བུ་ཕྲུག་ཤ་སྟག་རེད། བྱས་ཙང་སྤུན་ཟླ་ཚོས་དེ་མཚུངས་ཀྱི་ཆེད་དུ་གཙང་སྦྲ་དང་དུག་སེལ་གནང་ཡག་ཐད་ལ་ཡང་ལྷོད་གཡེང་གཏང་རྒྱུ་མི་འདུག་ལ། ཁ་རས་གྱོན་ཡག་ཡིན་ནའི་སུན་སྣང་གནང་རྒྱུ་མི་འདུག་ང་ཚོས་སྤྱི་ཚོགས་ལ་ཡང་རྙོག་དྲ་ཐོལ་པ་མ་བཟོ་བའི་ཆེད་དུ་སོ་སོ་རང་ཉིད་ཀྱི་བདེ་ཐང་གི་ཐོག་ལ་ཡང་ཡིན་གཅིག་སྲུང་སྐྱོབ་གནང་དགོས་འདུག་དཀའ་བའི་ལོ་ན་རྟ་མགོ་སྤུས་ལེགས་གཅིག་ཁ་ཆེའི་པགས་པའི་ཇ་ཁུག་མགོ་སྦྲེལ་གཅིག་ ཁ་སང་བློ་ཁོག་ཆུང་འདྲིས་སྙིང་སྡུག་ཅིག། ང་རའི་དུས་ཀྱི་ཐུགས་ཁོག་ལུང་ཆག་ཅིག། ལྕགས་སྲབ་རྐྱང་པའི་མེ་ཏོག་ཁོག་མ་ཅིག། ཡ་མེད་ཆ་མེད་རྟ་སྒྲོ་རྙིང་སོང་ཅིག། བྱ་ཁུ་འདིར་ཅིག་དབུ་ལུ་ཁ་ཏུམ་ཅིག། ཉ་ཚ་ཚབ་ཅིག་ཨེན་དར་གས་ཆག་ཅིག། ཐ་མག་གང་ཟག་ཐག་ཁུག་རང་འགྲིག་ཅིག། ད་ལྟ་ཟ་ཅིག་ལ་ཕུག་ཆག་པ་ཅིག། པ་ཕའི་དུས་ཀྱི་འབོག་ཏོ་རྙིང་སོང་ཅིག། ཕ་མའི་དུས་ཀྱི་ཁ་ཏན་རལ་པ་ཅིག། བ་མོ་མེད་པའི་འོ་ཟོ་རྐུབ་ལུག་ཅིག། མར་འདྲ་བྱུང་ན་ལུག་ཅིག་མར་དཀར་ཅིག། རྩྭ་ཡིས་བརྒྱངས་པའི་འབོལ་གདན་རྙིང་རུལ་ཅིག། ཚ་ཁུག་ནང་དུ་ཚ་ཏོག་ཆུང་ཅིག། རྩྭ་ཙོར་བླུག་སའི་ཤིང་སྒམ་ཁྱད་མེད་ཅིག། འོ་ན་ཞྭ་མོ་མུག་པས་ཟས་པ་ཅིག། ཞྭ་ཐུལ་སྤུ་ཟས་རྒྱབ་ཤ་རལ་པ་ཅིག། བཟའ་བཏུང་བྱེད་པའི་ལྷོ་རོང་སྐྱ་ཕོར། མཚན་སྙན་གྲགས་ལྡན་པའི་སྒེར་པ་ཆེ་གྲས་ལ་ཡིན་ནའི་ཉམས་རྒུད་དུ་འགྱུར་བའི་ལས་དབང་འདུག་ཐབས་མེད་པ་ཞིག་རེད། ཉི་མ་གཅིག་སྐྱིད་གསུམ་ལགས་ཉམས་རྒུད་དུ་འགྱུར་བཞིན་པའི་སྒེར་པ་ལྷ་རྒྱ་རིའི་གཟིམ་ཤག་ཏུ་སླེབས་པ་རེད། ལྷ་རྒྱ་རིའི་གཟིམ་ཤག་ནང་གི་མི་ཚོས་སྐྱིད་གསུམ་ལགས་བཤད་པ་རྒྱག་རྒྱུ་ཤིན་ཏུ་མཁས་པའི་མི་ཞིག་ཡིན་པ་ཤེས་གསལ་ཡིན་ཙང་། ཁོང་ལ་ཡང་ལྷ་རྒྱ་རིའི་ད་ལྟའི་གནས་བབ་ལ་ཡང་བལྟས་རྗེས་བཤད་པ་ཞིག་སྐྱོན་དང་ཞེས་བརྗོད། སྐྱིད་གསུམ་ལགས་ཀྱིས། ངས་བཤད་པ་ཞིག་བརྒྱབ་པ་ལ་དེ་ལས་སླ་ཐག་ཆོད་རེད། ཡིན་ནའི་ལས་གལ་སྲིད་གཟིམ་ཤག་ལ་ཡང་ཕོག་ཐུག་རག་བྱུང་བ་ཡིན་ན་ང་ཁ་བཏགས་པོ་རེད་ཞེས་མ་བསམ་ཨ་ཞེས་བརྗོད། སྐྱིད་གསུམ་ལགས་ཁོང་གིས་བྲེལ་བ་རང་མེད་པའི་ཐོག་ནས། ཀྱེ། ལྷ་རྒྱ་རིའི་དབུ་འཕང་གུང་ལས་མཐོ། སྒམ་གསེར་སྒམ་ནང་ནས་གཡུ་འབྲུག་ལྡིར། ཆིབས་རགས་པའི་སྒལ་པ་གྲི་ལས་རྣོ། གཉེར་ཕྱག་མཛོད་ལག་པ་རྡོ་ལས་མཁྲེགས། ཞེས་ཚིག་ཐུང་བཞི་པོ་དེ་སྐབས་དེའི་ལྷ་རྒྱ་རིའི་སྐྱོ་ངལ་གྱི་རྣམ་པ་དེ་གཟུགས་བརྙན་ལྡན་པའི་ངང་མི་ཚོའི་མིག་ལམ་དུ་འཆར་བ་བཟོས་པ་རེད།